རྔན་པ་ཟེར་སྒོར་མོ་ག་ཚོད་གོ། སྒོར་མོ་10། 15། 20། བའི་བའི་ཚེ་རིང་། ཡ། ལྕགས་པོ་བྱེད་ལོ། བའི་བའི། ངས་ད་ནི་ཡག་པོ་བྱེད་ལོ། འདི་མ་ལིད། འདི་མ་ལིད། ཨ་འདི་ལྕགས་སྲིན་པོ་ལས་ཡ། རུམ་ནང་ལ་ཆུ་ལི་དེ་ར་ནི། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཊུ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། དེ་རིང་ངེད་ཀྱི་ཨ་ཅག་གི་བུ་མོ་ད་འདི་ལ་ཁ་སང་གུང་སེང་སླེབས་ར། འདི་དེ་རིང་ཉིན་མཐའ་མ་ཆགས་ཡོད་ར། ཨ་ནི་མོ་རང་ཕར་ལོག་འགྲོ་རེད་དེ་རིང་ཡ། ཨ་ནི་ཅོ་ཅོ་གིས་ཕར་སྐད་བཤད་ཡིན་ལབ་ཟེར་ར། ཨ་ནི་དེ་འདྲ་སོང་ཙང་འདི་ངེད་ལ་མོ་ལ་ཁ་ལག་ཡག་པོ་སྤྲད་ར་མ་སོང་ནང་འདི་དེ་ག་དུས་ཡ་ཁ་ལག་ཕྱི་ལོགས་ལ་ཨི་ལོ་རོ་ས་ཡི་དེ་བ་ལ་ནི་མ་ག་འགྲོ་ད་འདི་འགྲོ་དེ་ས་ཡིན་པ། ནང་ལ་ཁ་ལག་ཡག་པོ་བཟོས་ར་མ་སོང་ར། ད་དེ་རིང་ཉིན་གུང་ཁ་ལག་ཟ་ནས་ནི་ཕར་འགྲོ་ཡ་ར། དེ་འདྲ་སོང་ཙང་ཚེ་རིང་དང་ང་ཚོ་གཉིས་ཁ་ལག་ཡག་པོ་ཞིག་བཟོས་བྱས་ར། ཡ་ཡ་ནི་ཏིང་ཏིང་བྱེད་དགོས་སྙིང་ཐུང་སྤྲོ་ཡོད་རེ་བ་ཡོད་དེ། ད་ལྟ་དེ་ལ་ཚེ་རིང་ཁོ་རང་གིས་ཁ་ལག་བཟོས་བྱས་རེད། དེ་ཚེ་རིང་གིས་ཡང་ཁ་ལག་བཟོ་དུས་ལ་ཅི་ཀན་ཀ་རི་བཟོ་དགོས་ན་ཁོ་ལ་ཡོད་རེད་ལ། ཁོ་རང་ཅི་ཀན་ཀ་རི་ར་མི་ཁོ་རང་། རྩེད་མོ་རྩེ་ད་ཅི་ཀན་ཀ་རི། ཨ་འདི་ལ་འབྲས། ང་ལ་དཱལ་ཡོད། ཡོད་ཡོད་ཡོད། ཨོ་ཁེ། དེ་ཤ་མེད་ལ་ནི་ཤ་མེད་དཱལ། ཤ་མེད་དཱལ། ས་ག་ཟླ་བ་ཤ་མེད་དཱལ་ཟ་འོ་རེད། ཨ་འདི་ལ་ཁྱི་ར་བཟོས་ཤག་ར། ཨོ་དེ་རེད། ཁ་ལག་ཞིམ་མདོག་ཁ་པོ་བཟོས་ཤག་བཀའ་དྲིན་ཆེ། མོ་རང་ཕར་འགྲོ་རོགས་ར་དེ་རིང་། ག་རེ། ཡག་པོ་བྱས་ནས་སྐད་ཆ་བཤད་ད། རེད། ཕར་འགྲོ། ཡ་ཡ། ཕར་འགྲོ་འགྲོ་ཙང་ནི་དེ་ཅིག་དེ་རིང་ཁ་ལག་ཡང་སྣ་ཁ་གཉིས་བཟོས་ཡོད་པ། ད་གྲོང་གསེབ་དེ་ཚིག་ལ་སྣ་ཁ་གསུམ་ཡོད་རེད། སྣ་ཁ་གསུམ་ཆགས་པ་ར། སྣ་ཁ་བཞི། རེད་རེད་རེད། ད་ང་ཚོ་དེ་རིང་མུག་པང་ཆུང་ཆུང་ཞིག་བྱས་པ་ར། མུག་པང་ཆུང་ཆུང་རེད་རེད། ཨ་ནི་མོ་ཕར་འགྲོ་འགྲོ་ར་ཅོ་ཅོ། ཨ་ནི་པཱ་ལགས་ཅི་ཀན་ཟ་གི་རེད། ག་ཅི་ལབ་ན་པཱ་ལགས་གཟུགས་པོ་སྐྱོ་བོ་དང་འདི་ཟེར་ནས་ཅི་ཀན་ཟ་གི་རེད། ཨ་ནི་འབྲས་ཅི་ཀན་དཱལ་ཡོད་རེད། མོ་རང་དེ་ལ་བསྡད་ཡོད་རེད་ད་ལ། ཧ་ལོ་ངག་དབང་སྒང་ཚོ། ག་རེ་བྱེད་ཡོད། ག་རེ་བྱེད་ཡོད། ག་རེ་ལྟ་དེ། ཨ་ནི། ནང་ལ་སྐྱིད་པོ་བྱུང་སོང་། ཨ་ཞང་ནང་ལ། ཨ་ཞང་ནང་ལ་འཚོ་བ་ག་འདྲ་བྱུང་སོང་། ག་རེ་བྱུང་སོང་། ཨ་ཞང་ག་རེ་བྱས་སོང་། འཆམ་འཆམ་ཁྲིད་སོང་། འཆམ་འཆམ་ག་ཁྲིད་སོང་། ད་དགོང་དག་ཉིན་གུང་ཁ་ལག་ཟ་ར་ནི་ཕར་འགྲོ་ཡ་ར། ཨ་ཞང་སྐར་མ་གི་ཕར་སྐྱེལ་ད་ལོ། ཁོ་ཟེར། ད་ལྟ་ཁ་ལག་ཟ་ཡ་རེད་ད་མུག་པང་། འགྲོ་ཁ་ལག་ཟ་ཤོག་སྐྱིད་པོ་བྱུང་ས་འདི་འོ་རེད། ཨ་ཞང་ནང་ལ་བསྡད་པའི་རིང་ལ་སྐྱིད་པོ་བྱུང་སོང་ན་སོང་མ་ར་དེ། ད་ཉིན་གུང་ཁ་ལག་ཟ་ཡ་རེད་ལེ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ད་དེ་ཁ་ལག་ལས་ར། ང་རང་དེ་དཱལ། ཨ་ནི་དེ་འབྲས། ཨ་ནི་དེ་པཱ་ལགས་དེ། ཅི་ཀན་ཡོད་རེད། ཅི་ཀན་མཉམ་དུ་དཱལ་ཡོད་རེད། སོས་མང་པོ་མ་ཟ་ལོ་ཨ་ཕ། སོས་མང་པོ་ཟ་ཡ་མ་རེད་ད། དེ་ཅོ་ཅོ་ལ་ཁྱེར་སླེབས་སོང་། ཨ་ནི་དེ་ད་ལྟ་ཟ་ཡ་རེད་ཡ། དེ་ཟེར་ལ་ངག་དབང་སྒང་ཚོ་ལེ་རེད། ཨ་ནི་པཱ་ལགས་དེ་ཅོ་ཅོ་གཉིས་དེ་ཟ་བསྡད་ཡོད་རེད། ཞལ་ལག་སྙན་པོ་རང་གོ། ཨ་ཕ་ཁ་ལག་ཞིམ་པོ་དེ། ཞིམ་པོ་དེ། ད་ནི། ཞིམ་པོ་འདུག་ཁམས་སྐད་རྒྱག་དགོས་རེད་ད་ནི། པཱ་ལགས་ཁམས་པ་སྐད་རྒྱག་རེད་ཡང་ཁམས་སྐད། ཞིམ་པོ་ད་ལ་ཟེར་ཡང་ད་ང་ཚོ་ནང་མི་མཉམ་དུ་ཁ་ལག་ཟ་བསྡད་ཡ་རེད་དེ་རིང་རེད་ཡ། ཉིན་གུང་རྗེས་ལ་མོ་རང་ཕར་འགྲོ་ཡ་རེད། བསྡད་ཤོག་ཨང་། ཨོ་ཡི་གེ་དེ་གྲང་ཚལ་གྱི་ལས། གྲང་ཚལ་ལས། གྲང་ཚལ་ཞིམ་པོ་ཡོད་ད། དེ་ལ་ཤོག་སྐར་མ་ཡག་དེ། ཁྱོད་ཡག་དེ། ངེའུ་དེ་ལ་དེ་སྐྱེ་མ་ལ། ཨོ་ཁེ། དེ་ད་མོ་རང་ཁ་ལག་དེ། མོ་རང་ཁ་ལག་ཁྱེར་དེ་རེད་ལ་དེ། ཨོ་ཡི་གེ་ངོ་ཚ་ཡི་དེ། ངོ་ཚ་ཡི་མི་འདའ། ཀེམ་ར་ཁྱེར་ན་ངོ་ཚ་ཡི་མི་འདའ། ངོ་འདི་བ། ངོ་ཚ་ན་ཡང་ཀེམ་ར་ཁྱེར་ན་ཡག་པོ་མི་འདའ། སུ་མེན་མོ་གེ། སུ་མེན། སུ་མེན་དགོས་ཡ་སུ་མེན། སུ་མེན་མང་པོ་ཟ་ཡི་ད་དེ། འབུར་དུ་མང་པོ་སྐྱེས་ད་དེ་སྐྱེ་མ་ལ་དེ། དེ་ཚེ་རིང་རེད་ས། ཚེ་རིང་ཕུན་ཚོགས། དེ་ང་ཚོ་ཅི་ཤེས། ང་ཚོ་ཅི་མ་ཆེན། མ་ཆེན་ག་ཚོད་ལུག་ལྟ་བ་ག་ལ། མ་ཆེན། མ་ད་ཞེ་དྲག་གཅིག་པ་རེད་ད། གཅིག་པ་ག་སྐར་མ་ན་ཅི་ང་ཚོ་གཅིག་པ་རེད། ལྟ་བ་དེ་འདི་ད་དེ། ཨོ་འདྲ་འདྲ་རེད། གཅིག་པ་རེད། ང་ཚོ་སེམས་འདི་མང་པོ་ཟ་ཡོད། ད་ཉིན་གུང་ཁ་ལག་ཟ་ར་ཕར་འགྲོ་ཡ་ར། ཨ་ནི་ཨ་མ་ལ་ཁ་ལ་ཡ། ཨ་ཞང་དང་ཨ་ནེ་གིས་ཡག་པོ་བྱས་སོང་ལབ་ཡིན་པས། ག་རེ་ཡག་པོ་བྱས། ཁ་ལག་ཡག་པོ་སྤྲད་སོང་། ཁ་ལག་ཡག་པོ་སྤྲད་སོང་། འཆམ་ག་ཁྲིད་སོང་། ཨ་ལེ་མོ་རང་གྲོགས་མོ་མཉམ་དུ་འཆམ་ཡོད་ར། གྲོགས་མོ་མཉམ་དུ་སྐྱིད་པོ་བྱུང་སོང་། ཨ་ཅག་ཧེ། སློབ་གྲྭ་ལ་ཐུག་གི་རེད་ར་ཡང་། ཡ་ཡ། ཨ་མ་དཔེ་ཀོ་ཡེ་ཆེན་པོ་ད། དཔེ་ཀོ། ཡ་ཡ་ད་ཁ་ལག་ཟ་ཡ་ར། ཨ་ནི་ཉིན་གུང་ཁ་ལག་ཟ་ར་ཨ་ནི་ཕར་འགྲོ་ཡ་རེད། མོ་རང་ཕར་སྐྱེལ་འགྲོ་ཡ་རེད། ཅོ་ཅོ་གི་སྐད་ཞིག་ར་དེ་རིང་། ང་འདི་ལ་གྲང་ཚལ་ཨ་ཕ་གྲང་ཚལ་བླུགས་ཡིན་པས། གྲང་ཚལ་བླུགས། གྲང་ཚལ། གྲང་ཚལ་བླུགས། གྲང་ཚལ་ཚ་བོར་ད་ཚ་བ་ལ་ཡང་། གནམ་གཤིས་གྲང་མོ་ལ་ཟ་ཡ་མ། གནམ་གཤིས་གྲང་མོ་ལ་གྲང་ཚལ་ཟ་ན་ཡག་པོ་ཡོད་མ། ཚ་བ་ལ་ཟ་ན་ཡག་པོ། ད་ང་ཚོ་ནང་མི་ཚང་མ་ཁ་ལག་ཟ་བསྡད་ཡོད་རེད། དེ་རིང་དེ་ལ་འཛོམས་བསྡད་ཡོད་རེད། པཱ་ལགས་ཅོ་ཅོ་གཉིས་ཡང་བི་ཌིའོ་ནང་སླེབས་མ་རེད་ཡང་དེ་ཟེར་ནས་བི་ཌིའོ་སྟོན་གྱི་མེད། ཚང་མ་ལ་དགོངས་དག་ལབ་ཡིན། དེ་ཁོ་ཚོ་ཡིན་ས་དེ་བཞག་ནས། ཁྱེད་རང་ཞིམ་པོ་འདུག་ད་ང་ཟ་ཡ་རང་། དཱལ་དཔེ་ཞིམ་པོ་བཟོ་དེ། དཱལ་དང་འདི་གཉིས་མིག་སི་བྱས་རང་། དཔེ་ཞིམ་པོ་ནང་གི་དཱལ་དཔེ་ཞིམ་པོ་འདུག་ཚེ་རིང་ཕུན་ཚོགས་ཀྱི་ལག་པ་གི་དཱལ་ཞིམ་པོ་དཔེ་འདུག་དེ། ནང་གི་དཱལ་དཔེ་ཞིམ་པོ་འདུག་དེ། ཁྱེད་རང་། ཞིམ་པོ་དང་། ང་ད་མི་ཟ། ཁྱེད་རང་ཟ་མི། དཔེ་ཞིམ་པོ་འདུག་ཁ་ལག་ཡ། ཏིང་ཏིང་ཆུ་ཚང་མ་བརྙན་ཐུང་སྤྲོ་ཡིན་ལ་ཡ། ཨོ་ཁེ། ད་ང་ཚོ་འགྲོ་ཡ་རེད། ལག་པ་དེ་དང་། བའི་བའི། བའི། སྤོ་སྤོ་རེད། ཐེ་པ་ཏུ། སྤོ་སྤོ་སྤྲད། Thank you. ལྕགས་པོ་བྱེད་ལོ། ཨ་མ་ཁ་ཡག་པོ་ཉན། བའི། འཇོ་ལ་གོ། ནས་སྤོ་སྤོ་གི་རྔན་པ་ཟ་ཡ་སྤྲད་འོ་ལ། སྤོ་སྤོ་གི་རྔན་པ་ཟ་ཡ་སྤྲད་འོ་ལ། ཨོ་རེད་རེད་རེད། ཏིས་གོ་སྐར་མ་གཅིག་གོ་ལོ། ཏིས་དེ་ཡ། དེ་ལ་དེ་ཡ་ལོ། རྔན་པ་ཟ་ཡ་སྒོར་མོ་ག་ཚོད་གོ། སྒོར་མོ་10། 15། 20། 30། 50། སྒོར་མོ་30ལ་ཡོད། སྒོར་མོ་30ཡོད་ག་ཅིས། སྒོར་མོ་30རག་ཡོད་ད་གི་ཅིབ་སི་རག་ཡོད་ད། ར། བའི་བའི་ཚེ་རིང་། ཡ། ལྕགས་པོ་བྱེད་ལོ། བའི་བའི། ངས་ད་ནི་ཡག་པོ་བྱེད་ལོ། ཨ་མྱེས་ལག་པ་གཏུག་མེད། དཔེ་གོ་གཏུག་མེད། བའི། བའི་ཚེ་རིང་། ལྕགས་པོ་བྱེད། འཁྲུངས་སྐར་དུས་ཆེན་ཁོང་ཚོ་སློབ་གྲྭ་འགྲོ་ཚར་གི། ཡི་གེ་ཡག་པོ་སྦྱང་། སློབ་སྦྱོང་ཡག་པོ་བྱ། བའི་བའི། ཨ་ཅག་གི་བུ་མོ་འགྲོ་སོང་། ང་ཚོ་ཁ་ལག་ཟ་ས་ཡིན། སྟོན་ནུ་འདི་སྤྲོ་དགོས་ར། ཡ་ཏིང་ཏིང་བྱེད་སྒོ་བརྙན་ཐུང་སྤྲོ་ཡོད་ར་ཡོད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་འདི་ངེད་ཀྱི་རུམ་ནང་ལ་ཡ་ཆུ་འབར་འབར་སླེབས་དེ་དེ། འདི་དེ་ཉིད་ཆུ་ལི་རྒྱ་ཡག་པོ་ཅན་གསུམ། འདི་ཉིད་ཆུ་ལི་དུ་ར། ཨ་ནི་ཆར་པ། ཆར་པ་རྒྱག་ར་ཨ་ནི་ཆུ་ལི་དེ་དེ་ཡ། འདི་དཔེ་ཆ་སིང་པོ་དེ་ཉོབ་བཅུག་དེ་ཡ། ཕྱི་ལོགས་འགྲོ་ན་ཆུ་པུ་ར་གང་འགྲོ་ས་ནི་ཡ། འདི། འདི་གང་ན་ཆུ་ལེ་ར་འདི་ན་མ་འཛུལ་ར་འདི་མ་ལེགས་ཐུ། འདི་ར་ཆུ་ལེགས་ཐུ། འདི། ཆུ་འདི་མ་ལེགས་ཐུ། འདི་མ་ལེགས་ཐུ། འདི་ལྕགས་སྲིན་པོ་ལེ་དེ་ཡང་། རུམ་ནང་ལ་ཆུ་ལེ་དེ་ཡང་ནི། དུག་ལོག་གང་ཚ་རློན་པ་ཆགས་ཉལ་ཆས་གང་ཚ་རློན་པ་ཆགས་འགྲོ་དུ་ཡ། རྒྱ་ལས་དེ་ཡག་པོ་བཟོ་མི་འདུག་ད་དངོས་གནས། གཞན་པ་ས་ཆ་དུ་ཕྱི་རྒྱལ་འགྲོ་དང་འདུག་ན་དཔེ་ཡག་པོ་བཟོ་ད་བརྟན་པོ། ལས་ཀ་པེ་ཤ་ལེན་ཚར་ན། རྒྱ་པེ་ཤ་ལེན་ཚར་ན་དཔེ་བརྟན་པོ་ཅང་ལེན་མི་འདུག་པེ་ཤ་ལེན་ནི་བརླག་འགྲོ་འདུག་ཡ། རྗེས་ལ་བདེ་ཉིད་དེ་མྱང་གི་འདུག་དེ། ད་དེ་རིང་ཉི་མ་དེ་ཡང་ཆར་པ་ཉི་མ་རེད། དེ། འདི་སྒོ་འདི་བཙིར། ང་ཚོ་འདི་གང་ཚོ་འདི་སྔོན་མ་སི་ལོབ་ཡག་པོ་བཟོས་མ་ཆུ་བུར་འདི་ལ་མང་འདི་ད། སི་ལོབ་ཡག་པོ་བཟོས་ན་འདི་ཆུ་རེད། འདི་མ་ཁབ་ཏུ་འགྲོ་ར། འདི་སྒོ། ཚེ་རིང་ཞོ་ཉོ་དྲན་པས། འདི་དགའ་རོགས། ནས་ཆུ། རུམ་ཕ་ཏ་ར་སྙིང་རྗེ་ཡོད་ད་ཡིན་ན་ཡང་ཆར་པ་རྒྱག་ར་ཆུ། ཆུ་དེ་གི་དི་མག་ཁ་རབ་བཟོ་དེ་མུར། མུར་གང་ཚ་ཨོཕ་བཟོ་དེ། འདི་ཡིན་ས་རེད་ད། འདི་ཚོ་ནན་འདྲ་རོ་ཡིན་ས་རེད་ཡ། འདི་ཚོ་ཨ་ལུ་མི་ནི་ཡམ་ལེགས་ད། ཀོ་ལི་ཊི་སྡུག་པ་ཡ། བ་ཇེ་ཊི་ཡག་པོ་ཡོད་མ་ར་དེ་བྱས་ནས་སྡུག་མ་ཉོ་ར་ཉོ་ར། གཞན་པ་ཀོ་ལི་ཊི་ཡག་དེ་འདྲ་འདུག་ད་ཨ་མ། དཔེ་ཡག་པོ་ཨེ་འགྲོ་རེད་མི་འདུག་འདི་གོབ་ཏོ་འདི་རེད་ད། འདི་འདྲ་སོང་ཙང་ནི་ཆུ་གང་ས་ཡར་སླེབས་ཡོང་འདུག་ར། ནི་ངས་ཨ་ཅག་གི་བུ་མོ་ཕར་འགྲོ་ཚར་ཡོད། ཅོ་ཅོ་གི་ཕར་སྐྱེལ་ཚར་རེད། ཚེ་རིང་ག་བ་འགྲོ། ག་བ་ལ་འགྲོ། ལ་ལ་མཉམ་དུ། འདི། ཁང་པ་ནང་ཆུ་ཞོ་ལིག་འདི་ར། ཡག་པོ་ཅང་ཟ་མི་འདུག་ཡག་དེ་ཡག་པོ་ཅང་ཟ་མི་འདུག་དངོས་གནས་ཅང་ཟ་མི་འདུག་ད་དེ། དེ་ང་ཚོ་ཅི་འདི་དེ། ཉལ་ས་རློན་པ་ཆགས་ར་སྔས་མགོ་གང་ཚོ་རློན་པ་ཆགས་སོང་ང་ཅི། སྔས་མགོ་དེ་ལ་སྐམ་བྱེད་ཡ་དེ་རློན་པ། རློན་པ་རློན་ཆགས་ནས། ཡག་པོ་ཅང་བཟོས་མི་འདུག་ཡ། པེ་ས་གཅིག་པོ་ལེན་ར་ཚ་འདུག་ར། དེ་ག་རེ་མི་ཉན་ཡ་ལོ་དེ་ཡ། རྒྱ་ཏིང་། ཡུ་པི་ཡུ་པི། ཡུ་པི་ཨང་བཟོ་ཉེ། སྦྱིན་བདག་དང་དེ་དང་ཧི་མ་ཅལ་ར། ཡིན་ནའི་བཟོ་ཉེ་མི་གཉིས་ཁ་ཚང་འདུག་ཧོན་དེ་གཉིས་ཡུ་པི་རེད་ད། ཁོང་ཚོ་ཡག་པོ་ཅང་བཟོས་མི། ཡག་པོ་བཟོས་མེད་ཀྱི་ད་གང་ཞིག་ཀོ་ལི་ཊི་སྡུག་དྲགས་ན་ར། འདི་ཀོ་ལི་ཊི་སྡུག་ཡིན་ས་རེད་ཡ་ཚེ་རིང་། འདི་ཁོ་རང་ཀོ་ལི་ཊི་སྡུག་པ་ཡིན་ས་རེད་ཡ། ནི་ཀོ་ལི་ཊི་ཡག་དེ་རྒན་གསོ་ཁང་ལ་འདུག་འདི་སྒེའུ་ཁུང་ཁོ་རང་ཚོ་རྒྱག་ཡོད་ཀྱི་ཨེ་འདྲ་སྣུན་ཡ་ཡོད་ཀྱི་དེ་རོ། སྣུན་ཡ་ཡོད་ཀྱི་གཉིས་པོ་ར་གཅིག་གི་འདུག་ཡ། འདི་པི་ལ་སི་ཊིག་འདུག་ཨ་ནི་རྒྱག་ཡིན་འདུག་གཅིག་ཏུ་ལན་པས། རྒྱག་ཡོད་ས་ནི་ཆུ་ཞིག་ད། གཅིག་ཏུ་ལིང་མི་འདུག་འདི་ད་ཆེ་ཡོད་ཀྱི་ར་འདི་བཞིན་དུ་གཅིག་ག་རེ་མི་འདུག་གཅིག་ག་ཡ་མི་འདུག་འདི་སྤྱི་བཏང་འདི་འདི་ལ་ལིད། མོ་ཊ་སྒོ་འབྱེད་དུས་སྐབས་སུ་གཅིག་ག་ཡ་འདུག་འདི་ལ་གཅིག་ཡོད་སྲིད་ར་ར་ཁོང་ཚོ། འདི་ལ་ག་ན་འདི་ད་ར། རྗེས་ལ་ལབ་དགོས་ཡ་ག་རེ་ཡོད་ན་ག་རེ། མོ་ཊ་སྒོ་འབྱེད་དུས་སྐབས་སུ་གཅིག་ག་ཤོར་ར། འདི་ལི་ར་འདི་ལི་ཨ་འདི་ལི། ཨ་ནི་གཅིག་ལ་ད་རློན་པ་རློན་པ། ཨ་ནི་ད་ང་ཚོ་སང་ཉིན་ནི་ང་ཚོ་ག་བ་འགྲོ་ཡ་རེད། སང་ཉིན་ནི། ཞབས་བྲོ་ཚོགས་པ། ཨོ། སང་ཉིན་ར། རེད་རེད་རེད། སང་ཉིན་ང་ཚོ་ནི་ཞབས་བྲོ་ཚོགས་པ་པར་ཊི་འགྲོ་ཡ་རེད་ལ། པར་ཊི་འགྲོ་ཡ་ར་ད་དུས་ཚོད་རིང་པོ་རྗེས་ལ་པར་ཊི་ཚར་གཅིག་འགྲོ་ད་དེ་ལོ་གསར་བ་ནས་ཕྱིན་ང་ཚོ་པར་ཊི་འགྲོ་ཡ་མ་ར་ད་དེ་རིང་སང་ཉིན། སང་ཉིན་ནས་འགོ་བཙུགས་ནས་པར་ཊི་འགྲོ་ཡ་རེད། རེད་རེད་རེད། ཨ་ནི་མི་ཚང་མ་ལ་ཨ་ནི་ཌེ་ལི་ཝི་ལོག་སྟོན་དགོས་ར་ང་ཚོ། ཉི་མ་རྟག་པར་རེ་ཞིག་ཝི་ལོག་ཡོད་ར་ད་ཨ་ནི། པར་ཊི་ཉི་མ་གཉིས་རེ་གཅིག་ཡོད་ལ་ཟེར་ར་འདི་འགྲོ་འདི་མ་སླེབས་ཟེར་ར་ནི་ང་ཚོ་པཱ་ལགས་ལ་དྭགས་ལ་གནས་སྐོར་འགྲོ་དགོས་ལ་ད། དགོན་པ་རྙིང་པ་དེ་ང་ཚོ་ལ་དྭགས་ལ་འགྲོ་ཡ་རེད། པཱ་ལགས་ཁྲིད་ནས་ཡ། པཱ་ལགས་ཅོ་ཅོ་ཁྲིད་ནས་ད་ལོ་སྐྱིད་པོ་བྱས་ནས་ཡ། རེད་ལ་དྭགས་ལ་ཆུང་ཆུང་སྒང་ལ་གཅིག་འགྲོ་མྱོང་ཡོད་ཡ། དེ་རྗེས་ལ་ཅང་འགྲོ་མྱོང་མེད། ཨ་ནི་ལ་དྭགས་ལ་འཆམ་ག་འགྲོ་ཡ་ར། ཨ་ནི་ཚང་མ་གི་བརྙན་ཐུང་ལྟ་རོགས་བྱེད་ར། ལ་དྭགས་ང་ལོ་7་8་རེ་གཅིག་ལ་འགྲོ་ཡ་ར། འདི་ད་ལོ་15་16་འགྲོ་ཡོད་མ་རེད། ལོ་20་སུ་འགྲོ་ཡོད་ཀྱི་མ་རེད། ལོ་25་སུ་ད་འགྲོ་ཡོད་ཀྱི་མ་རེད། ཨ་ནི་ད་ད་ལྟ་གཅིག་འགྲོ་ར་བོད་ལ་སླེབས་ཀྱི་འགྲོ་ཚོར་བ་བྱ་ཚེ་རིང་ར། སྐྱིད་པོ་ཡོད་ར། ཡོད་རེད། ད་ང་ཚོ་ཡིན་དྷ་རམ་ས་ལ་ལ་ཏིས་དཀའ་ལས་རྒྱག་ར། ཨ་ནི་པཱ་ལགས་དགའ་ས་ཨ་ནི་ལ་དྭགས་ལ་འཆམ་ག་འགྲོ་དགོས་ལ། ཨ་ནི་པཱ་ལགས་ཁོ་རང་གནས་སྐོར་འགྲོ་སྙིང་འགྲོ་ཟེར་ཞུ་ཡ། ཁ་ཅིག་ལབ་ན་པཱ་ལགས་དགོན་པ་རྙིང་པ་རྩ་ཆེན་པོ་དེ་འདྲ་ཡོད་ར། ར། འོ་འདི་མཇལ་ག་འགྲོ། ཨ་ནི་ཞོར་ལ་ང་ཚོ་ནི་ལ་དྭགས་ལ་ཅིག་འཆམ་ག་ར་ར། པཱ་ལགས་བས་ནི་བོད་ས་ཆ་འགྲོ་ཅིག་སྟོན་ཡ་ར་ཡི་ར་སྐྱིད་པོ་ད། འོ་འདི་ཕྱིན་ན་ང་ཚོ་འགྲོ་ཡ་ཅོ་ཅོ་པཱ་ལགས་ང་ཚོ་ཤི། ཁོ་རེ་འདི་ཆོས་ས་ཨ་ན་ལ་འདུག་དྲ། གོ་ལེ་འདི། ཨ་ན། ཨ་ན། ག་འདྲ་བ་གོ། ཨ་ན། ཨ་ཧ་གོ་འདུག་དེ། འདི་ཕར་བསྟན་ལ། ས་ཨ་ན་ལ་འདུག་ང་ལ་ཆུ། ཆུ་ནང་ལོགས་འདུག་འདི་ཞིག་སྟེ། འདུག་དྲང་པོ་ཞིག་སྟེ། ཁྱོད་མ་འདི་རེད། ཀམ་པལ་འགྲོ་རྒྱུ་དང་འོ་འདི་གི། འོ་འདི་གི་ཙེར་རོ། འདི་གི་ཞེ་དྲག་ཆུ་འཐུང་འཐུང་མི་འདུག་ཀམ་པལ་འདི་གི། རློན་པ་ཡིན་ན་འདི་ཆུ་གཅིག་འཐུང་འདུག་ར། क्या जमाना आ गया यार। सब दिले रानी ངའི་བྱི་ལུང་འདི་ཡང་ལྕགས་སྲིན་པོ་པའི་སོང་། ཡ་ཡ་ནི་སྟོན་གི་སྟོན་གི་བྱེད་གོ་ཚང་མ་བརྙན་ཐུང་། ད་འདི་འདི་གནས་མེད་ར། འདི་གི་ཡ་ཆུ། ཟོབ་ལ་ཡ་ཟིབ་གི་ར། ཨ་ཟེར། དེ་ལ་རྒྱག་ཤོག་འདི། ད་ནི་འདི་རྒྱག་ཤོག་ར། དེ་ལ་རྒྱག་ཤོག་རྒྱག་དེ་ཡང་ཡུ་པི་ཝ་ལ་དེ་གི་ཡག་པོ་བཟོ་མི་འདུག་ངོ་མ། ཁོ་རང་ཚོ་ཟ་ཐོག་ཆུ་བླུག་ཡི་མ་རེད། ཆུ་བླུག་ཡི་མ་རེད། ཆུ་མ་བླུག་ཡི་མ་རེད་ཟེར་ལ། ལས་ཡ་ནི་ཆུ་རྒྱ་མཚོ་ཞིག་ཡིན། ཏིས་ཏི་ལོས་ནི་འདི་ར་ང་ཚོ་ཆི་ར། ཨོ་ཀེ། ཨ་ནི་ད་ལ་ཀི་ཆེ་གོ་ལོ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ནི་དེ་རིང་གི་བརྙན་ཐུང་འདི་ག་རང་མཚམས་བཞག་ཡ་ར། ནི་ནེག་སི་ཝི་ལོག་ལ་མཇལ་ཡོང་། ང་ཚོ་གཉིས་སང་ཉིན་ནི་ང་ཚོ་ཞབས་བྲོ་ཚོགས་པ་གི་ པར་ཊི་ལ་འགྲོ་ར། ཨ་ནི་འདི་ཕྱིན་ནས་ང་ཚོ་ཌེ་ལི་བི་ལོག་བླུག་ཡས་ར། འདི་རྗེས་ལ་མར་སླེབས་ནས་ང་ཚོ་ལ་དྭགས་ལ་བསྡད་རེད། ཚང་མ་བརྙན་ཐུང་སྤྲོ་ཡོད་རེད་བ། ཡོད་ང་ཚོ་གཉིས་ལ་མུ་མཐུད་ནས་སཔོར་ཊི་བྱེད་རོགས་བྱེད། ཚེ་རིང་ནེག་སི་ཊི་བི་ལོག་ལ་མཇལ་ཡོང་། བའི།